ཨ་མི་རི་ཀའི་ད་ལོའི་རྒྱལ་ཡོངས་འོས་བསྡུ་ཆེན་པོའི་འོས་ཤོག་ཡོངས་སུ་བསྡུས་ཚར་ནས་ཉི་མ་གསུམ་ཕྱིན་ན་ཡང་འོས་ཤོག་ཁྱོན་གྱི་གྲངས་ཀ་ད་དུང་སྐྱོན་ཚར་རྒྱུ་རེད་འདུག་དེར་བརྟེན་སྲིད་འཛིན་གྱི་འོས་བསྡུ་འདི་སུ་ལ་ཐོབ་མིན་མཚམས་འདིར་ངེས་གཏན་མི་འདུག་ཁ་སང་ཁ་ཉིན་ཁ་གཏད་དམངས་གཙོ་ཚོགས་པའི་ཨ་རིའི་སྲིད་འཛིན་གྱི་འོས་མི་ཇོ་བྷའི་ཌེན་མཆོག་ལ་ཨ་རིའི་འོས་བསྡུའི་འཐུས་ཚབ་ཀྱི་འོས་ཤོག་270་ཚང་ལ་ཉེ་བ་ལྟ་བུའི་རྒྱལ་ཡོངས་ཀྱི་འོས་ཤོག་ཐོབ་པ་ལྟར་ཞིག་བྱུང་དུས། ལས་ཐོག་སྲིད་འཛིན་ཁྲོམ་མཆོག་གིས་འོས་ཤོག་གི་ཐད་ནས་གནད་འགག་ཆེ་སའི་མངའ་སྡེ་ཁག་ཅིག་ཏུ་འོས་ཤོག་གི་གྲངས་བཤེར་དྲང་པོ་མ་བྱུང་བ་སོགས་ཉེས་སྐྱོན་བཙུགས་ནས་ཁྲིམས་ཐོག་གི་ཁ་མཆུ་རིམ་པ་བསྐྱོན་གནང་སོང་། ད་དུང་ས་གནས་ཁ་ཤས་སུ་འོས་ཤོག་གི་གྲངས་ཀའི་ཐད་ལ་སྐྱོན་འཛུགས་དང་ངོ་རྒོལ་རིགས་བྱུང་འདུག་དཔེར་ན། འོས་ཤོག་གི་གྲངས་བཤེར་ད་ལྟ་ཚར་རྒྱུ་ཡིན་སའི་མངའ་སྡེ་ཕེན་སིལ་ཝེ་ནི་ཡའི་རྒྱལ་ས་ཕི་ལ་ཌེལ་ཕི་ཡ་ལྟ་བུར་སྲིད་འཛིན་ཁྲོམ་གྱི་རྒྱབ་སྐྱོར་བ་ཨེཌ་ཝརཌ་ཡོང་ལྟ་བུས་བརྗོད་པར། I've seen the pictures on TV of ཕི་ལ་ཌེལ་ཕི་ཡའི་འོས་ཤོག་གྲངས་ཀ་བརྒྱབ་ས་ཁག་ཏུ་མིས་འོས་ཤོག་གྲངས་ཀ་བརྒྱབ་བཞིན་པའི་པར་བརྙན་འཕྲིན་ཐོག་མཐོང་བྱུང་། མི་དེ་ཚོས་བྷའི་ཌེན་གྱི་པར་ཡོད་པའི་ཁ་རས་དང་སྟོད་གོས་གོན་འདུག་གསུངས། ཡང་བྷའི་ཌེན་གྱི་རྒྱབ་སྐྱོར་བ་ལི་ས་ཧེ་ཧྥར་ལྟ་བུས་བརྗོད་པར། When you say there's an arbitrary time to stop འོས་ཤོག་གི་གྲངས་ཀ་མཚམས་བཞག་རྒྱུའི་དུས་ཚོད་རང་སྣང་གང་དྲན་ཡོད་ལུགས་ལབ་ན་འོས་བསྡུའི་ཐོབ་ཐང་འཕྲོག་པ་རེད་ཞེས་གསུངས། ཁ་སང་རང་སྐུ་ཞབས་བྷའི་ཌེན་གྱིས་གསུངས་པ་ཞིག་ལ། Democracy is sometimes messy. It sometimes requires a little patience as well. དམངས་གཙོའི་རིང་ལུགས་སྐབས་རེ་རྙོག་པོ་ཡོད་རེད། ད་ཆ་མི་ལོ་240་ལྷག་གི་རིང་ལ་འཛམ་བུ་གླིང་གིས་སྨོན་པའི་འཛིན་སྐྱོང་གི་ལམ་ལུགས་ཤིག་སྦྱིན་ཡོད་རེད་གསུངས་སོང་། དེའི་དུས་མཉམ་ལྟ་བུ་ཞིག་ལ་སྲིད་འཛིན་ཁྲོམ་གྱིས་དམངས་གཙོ་ཚོགས་པས་ཁྲིམས་དང་འགལ་བའི་ངང་ལ་འོས་བསྡུ་རྐུ་འཁྱེར་བྱས་པ་སོགས་ཉེས་འཛུགས་སྤེལ་སོང་། If you count the legal votes, ཁྲིམས་མཐུན་གྱི་འོས་ཤོག་གྲངས་ཀ་བརྒྱབ་ན་ལས་སླ་པོར་ང་ལ་ཐོབ་ཀྱི་རེད། ཁྲིམས་འགལ་གྱི་འོས་ཤོག་གྲངས་ཀ་བརྒྱབ་ན་ཁོ་ཚོས་ང་ཚོའི་ས་ནས་འོས་བསྡུ་རྐུ་ཡ་ཡོད་རེད་གསུངས་སོང་། སྲིད་འཛིན་ཁྲོམ་གྱིས་ཉེས་སྐྱོན་བཙུགས་པ་བཞིན་བྱུང་བའི་དཔང་རྟགས་ཧ་ཅང་ཉུང་ཉུང་ཡིན་ཀྱང་ཕི་ལ་ཌེལ་ཕི་ཡ་དང་ནེ་ཝ་ཌ་སོགས་པའི་མངའ་སྡེ་ཁ་ཤས་རང་དུ་འོས་བསྡུའི་གྲུབ་འབྲས་ལ་ཁྲིམས་ཐོག་ནས་ཁ་མཆུ་འཛུགས་རྒྱུའི་ལས་གཞི་འདིང་བ་འདི་གའི་གསར་འགོད་པས་གནས་ཚུལ་བཏང་འདུག་ཨ་རིའི་འོས་བསྡུའི་སྐོར་གྱི་རྩོམ་པ་པོ་སི་ཊིབ་མོལ་རོའི་གིས། I think they will do that in all the states where the margin of victory is close in the hope that ངའི་བསམ་ཚུལ་ལ་བྱས་ན་སྲིད་འཛིན་ཁྲོམ་གྱི་ཕྱོགས་གཏོགས་ཀྱིས་འོས་ཤོག་གི་གྲངས་ཀའི་ཁྱད་པར་ཧ་ཅང་ཉུང་ཉུང་བྱུང་སའི་མངའ་སྡེ་ཁག་ཏུ་ཁ་མཆུ་དེའི་རིགས་བཙུགས་ནས་མཐར་ཁ་མཆུ་དེ་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་ལ་སྤོས་པ་ཞིག་རེ་བ་རྒྱབ་ཀྱི་ཡོད་རེད་བསམ་གྱིས། ཆེས་མཐོའི་ཁྲིམས་ཁང་དུ་རང་ལ་བསམ་ཤེས་ཆེ་བའི་མི་ཡོད་བསམ་གྱི་ཡོད་རེད་བསམ་གྱིས་ཞེས་གསུངས་བཞག་ཁྲིམས་ཐོག་གི་ཁ་མཆུ་དེ་ཚོ་ལ་སྐུ་ཞབས་བྷའི་ཌེན་གྱི་ལས་བྱེད་ཀྱིས་ཁག་པོ་བྱུང་བའི་ཐབས་ཇུས་ཞེས་འགྲེལ་བརྗོད་སྤེལ་སོང་། དེ་རིང་དང་འབྱུང་འགྱུར་གྱི་ཉི་མ་ཁ་ཤས་ཀྱི་ནང་དུ་མངའ་སྡེ་ཨ་ལ་སི་ཀ། ཨེ་རི་ཛོ་ན། ཇོར་ཇི་ཡ། ནེ་ཝ་ཌ། བྱང་ཁེ་རོ་ལའི་ན། ཕེན་སིལ་ཝེ་ནི་ཡ་བཅས་ཀྱི་འོས་ཤོག་ཡོངས་ཀྱི་གྲངས་བཤེར་རིམ་གྱིས་ཚར་རྒྱུ་དང་། དེའི་ནང་ནས་ཇོར་ཇི་ཡའི་འོས་ཤོག་ནི་ཨ་རིའི་སྲིད་འཛིན་མ་ཚད་ཕྱི་ཟླ་དང་པོའི་ནང་ལ་གྲོས་ཚོགས་གོང་མ་རུ་ཆབ་སྲིད་ཚོགས་པ་ཤུགས་ཆེ་བ་དེ་སུ་ཆགས་དང་མ་ཆགས་ལ་ད་ལོ་འགག་རྩ་ཞིག་རེད་འདུག་ཨ་རིའི་སྲིད་འཛིན་གྱི་ད་ལོའི་འོས་བསྡུ་འདི་སྐུ་ཞབས་ཁྲོམ་དང་བྷའི་ཌེན་གཉིས་ནས་སུ་ལ་ཐོབ་རུང་འབྱུང་འགྱུར་གྱི་ལོ་གཉིས་པོའི་སྐབས་རིང་ལ་གཞུང་ས་ཝ་ཤིང་ཊོན་དུ་ཆབ་སྲིད་ཇི་ཙམ་གནང་ཐུབ་མིན་དེ་གྲོས་ཚོགས་གོང་མ་རུ་ཆབ་སྲིད་ཚོགས་པ་ཤུགས་ཆེ་བ་དེ་སུ་ཆགས་མིན་ལ་རག་ལུས་ཀྱི་འདུག་གྲོས་ཚོགས་འོག་མ་རུ་མུ་མཐུད་ནས་དམངས་གཙོ་ཚོགས་པ་ཤུགས་ཆེ་བ་གནས་རྒྱུའི་འོས་ཤོག་ཐོབ་འདུག་སྟེ་ཐུགས་འདོད་ལ་ཡོད་པའི་རྒྱལ་ཁ་ཞིག་ད་ལན་སོན་མི་འདུག